Welcome back. Welcome back. Welcome back. ད་དེ་དེ་རིང་དགོང་དག་ཁ་ལག་ང་ཚོ་ས་all the way from Itanagar back བྱས་ནས་ཁྱེར་ནས་སླེབས་ད། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལོ་Happy New Year། ཨ་ནི་ཚང་མ་ལོ་བདེ་པོ་ཡོད་རྒྱུ་ར། ཨ་ནི་ད་ད་ལྟ་ང་དེ་རིང་ད་ལོ་ལོ་ཧ་ཅི་ཨ་ནི་བརྙན་ཐུང་དང་པོ་འདི་ཆགས་ཀྱི་འདུག་ར། ཨ་ནི་བརྙན་ཐུང་དང་པོ་འདི་ཁོ་རང་ནང་ལོགས་ལ་ང་ད་དེ་རིང་ངས་ལ་ས་དེ་ངའི་ཡིག་ཚད་ཡོད་ལ་ས། ད་དེ་རིང་ཡིག་ཚད་བཏང་ག་སླེབས་བསྡད་ཡོད་ང་ར་མཐོ་སློབ་ལ་ཡ། ཨ་ནི་ད་འདི་ང་མི་ཚེ་ནང་ད་མཐོ་སློབ་ཀྱི་ཡིག་ཚད་མཐའ་མ་འདྲ་ཆགས་ཀྱི་ཡོད་ད་ཡ། ཨ་ནི་འདི་ཡིག་ཚད་འདི་ཁ་སང་ནས་ཚར་ན་བསམ་ས། ད་དེ་རིང་འདི་ཡིག་ཚད་འདི་ག་འདྲས་འགྲོ་ན་མ་འགྲོ་ན་འདི་སེམས་པ་ལྷོད་ལྷོད་ཆགས་སར་ག་ལ་ན་འདི་ང་ལས་ཀ་མང་ཆེ་དགག་པ་བརྒྱབ་ནས་བཞག་བཞག་ཡ་བཞག་ཨ་ནི་འོ་འདི་བྱས་ནས་འདི་ཚར་ཡི་ར། ཨ་ནི་ང་འདི་སེམས་པ་ལྷོད་ལྷོད་ཆགས་སར་ཡ། ད་ད་ང་མཐོ་སློབ་ལ་སླེབས་ཚར་ཡིན། ཆུ་ཚོད་1་སྔོན་ནས་སླེབས་ཡ། ག་ལ་ན་ང་ཡང་འདི་ཁང་པ་དང་འདི་ཚོ་འཚོལ་ལ་འདི་དཀའ་ལས་ཁྲིད་བསམ་ས། ཡིན་ནའི་ལམ་སང་རག་སོང་ར། ཨ་ནི་ད་ད་ལྟ་འདི་ཆུ་ཚོད་1་འདུག་ཨ་ནི་ཏིས་ཏིས་སྦྱང་ཡ་ར། ཏིས་ཅིག་སྦྱང་ན་ཡ་ག་ར་འོ་འདི་ཏིས་སྦྱང་རྒྱུ་འདི་ཡང་ཆུ་འདི་ལས་སྲིད་ར་ཡ། ད་ད་ཏིས་མཐོ་སློབ་སྟོང་པ་སྟོང་པ་རུ་ཤིས། ཡ་ཡ། ཨ་ནི་བརྙན་ཐུང་འདི་རང་སུ་སྤྲོ་བྱུང་བའི་རེ་བ་ཡོད། བརྙན་ཐུང་འོ་ནི་མཇུག་བར་གཟིགས་རོགས་གནང་། ཨོ་ཚང་མ་ལོ། ཏིས་སྔ་པོ་ལས་ར་ཡག་པོ་དཔེ་བྱུང་ཤག་ག་ལ་ན་ཁང་པ་རག་ཡ་ལ་ཡོད་དཀའ་ལས་ཁྲེས། ག་ལ་ན་ང་ཚོ་དེ་ལ་ཡ་ཁང་པ་འདི་གསར་པ་ཅིག་དང་རྙིང་པ། བིལ་ཌིང་གསར་པ་དང་རྙིང་པ་གཉིས་ཡོད་ཡ། ཨ་ནི་གསར་པ་ཡིན་པ་ད་ཧ་གོ་སོང་ར། ཡིན་ནའི་འདི་དཀྱིལ་མ་འདི་ལ་ཁ་ལོར་མ་ཁང་པ་མང་དྲགས་ར། ཨ་ནི་སོ་སོ་འགྲོ་དགོས་ས་ཁང་པ་དེ་མ་རག་ཡ་བཞག་ཡ། ད་གཞི་ནས་རག་སོང་ར། ཨ་ནི་སྔ་པོ་ལས་ཡག་པོ་དཔེ་བྱུང་། གཞན་པ་ཡང་འོ་འདི་ཚོ་ཚུད་ནས་འདི་ནི་ཁོ་ར་ཡོད་དགོས་རེད་བཞག་ཐོབ་པ་དཀྱིལ་མ་འོར་བུར་དོ་ཞིག་དེ། ཨ་ནི་ད་ད་ཏིས་ཅིག་དེ་ཨ་ནི་ཡིག་ཚད་འདི་བཏང་། ཡིག་ཚད་ནང་ལོགས་ད་ཨ་འདི་ད་ཁང་པ་ནང་ལོགས་བཏང་རྒྱུ་འདི་ཚོ་ད་ང་བརྙན་ཐུང་ལེན་ཐུབ་མ་རག་ཡ། ཨོ་བི་ཡས་ལི། ཨ་ནི་འོ་འདི་སོང་ཙང་ནི་བརྙན་ཐུང་ཚར་ཚར་བ་ཞིག་ནི་ཐུག་གོ། བརྙན་ཐུང་ལ་དེ་ཞིག་ག་རེ། ཡིག་ཚད་ཚར་ཚར་བ་ཞིག་ནི་ཐུག་གོ་ར། ད་མ་རྒྱལ་ད་ལས་བཞག་ཨ་ནི་ཡིག་ཚད་ཚར་ཚར་བ་ཞིག་ཐུག་གོ། ཨ་ནི་འདི་ཆེད་ལ་ག་ཞིག་ཡོད་མེད་ཨ་ནི་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་རྣམ་པ་ཚོ། ཡ་ཡ། ད་ཡག་པོ་འགྲོ་བའི་སྨོན་ལམ་ཡོད་ར། སོ་སོ་ད་སོ་སོ་དངོས་གནས་ད་གྲ་སྒྲིག་དེ་བྱེད་ཚར་ཡིན་ར། ད་ཡིན་ནའི་ད་ཡིག་ཚད་ལེན་དེ་ཧ་གོ་ཡ་མ་ར། ག་རེ་ལས་འགྲོ་ཡོད། ག་བྱེད་འགྲོ་ཡོད་ར། ཨོ་ཚང་མ་ལོ། ད་ང་ཡིག་ཚད་ཚར་སོང་ར། ངའི་ཡིག་ཚད་ད་ཡག་པོ་ལ་ནས་ད་འགྲིག་པ་རུ་བྱུང་སོང་ར། སོ་སོ་ངོས་ནས་ད་ཤེས་རྒྱུ་འདི་གང་མང་ཤེས་རྒྱུ་འདི་ད་ཤེས་རྒྱུ་ལ་ནས་ཡང་ང་དྲི་བ་དྲུག་ཡོད་ད་ར། བརྒྱ་ཆ་10་བྱས་པ་ད་15་བྱས་པ་ཡ། 10་བྱས་པ་གསུམ། 15་བྱས་པ་གསུམ་ཡོད་ཡ། འདི་ནང་ལོགས་ནས་ད་ཁ་ལོར་དྲུག་ནས་བཞི་མ་ཤེས་མ་སོང་ཡ། ད་དྲི་བ་ཁྱོན་བསྡོམས་དྲུག་ཡོད་ར། དྲུག་ནས་བཞི་ཤེས་སོང་། གཞན་པ་གཉིས་འདི་ཡ་ཞེ་དྲག་ཞེ་དྲག་ནི་ཤེས་ཀྱི་མི་འདུག་ཨ་ནི་ད་ག་ནམ་རྒྱུན་འདི་སྔོན་ག་རེ་སྦྱངས་ཡོད་འདི་ཚོ་དྲིས་བཞིན་པ། ཨ་ནི་ད་ཚ་བ་འགྲོ་ཕྱིས་ད་གང་ལྟར་ག་ཡིན་ན་མིན་ན་ཡ། ཚ་བ་ཙམ་གྱིས་ལྷོད་སིང་ཞིག་ཚ་གི་ཡ། ཕྱི་ལོགས་ལས་ར་ནང་ལོགས་ནས་གཅིག་ཡོད་ར། འོ་ད་འདི་རྗེས་ལ་ང་འདི་འདི་བྱེད་དགོས་ལན་སྔོན་མ་གཅིག་ཡོད་ར་ཡ། འོ་འདི་ཏིས་ཅིག་ད་ཨེག་སའིཊ་མེན་ཊི་ལབ་པ་ར། ད་གཅིག་ཡ་སོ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 ་ཚོར་བ་སྐྱིད་པོ་རུ་ཚོར་བ་སླེབས་བཞག་ཡ། ནི་ད་ད་ཡོད་ཁྱག་སི་ཁ་གི་ཡ། ཕ་ནང་ལོགས་ཡིག་ཚད་བཏང་དུས་ར་ཡོད་ཁྱག་སི་ཡ། ཨ་ནི་ད་ད་ཕར་ལོག་འགྲོ་ཡ་ཡིན། ཨེམ་ཊི་འགྲོ། རོགས་པ་རུམ་ལ་འགྲོ་ར། འདི་ནི་ག་པར་འགྲོ་དགོས་འདུག་ལྟ་དགོས། ད་ང་ད་ནང་ལོགས་ཡ་ཁྱག་ནི་ཤི། ཨོ་ཚང་མ་ལོ། ད་ད་གི་ང་ཡ་ཚུ་ཡིག་ཚད་བཏང་འདི་བྱས་གཉིད་ཤོར་ཤི་ར། དེ་སྔོན་ངས་འདི་སྟོན་ས་ཡ། བརྙན་ཐུང་ནང་ལོགས་ལ་Empowering Vision ལབ་ནི་ཡ་ཅིག་དེ་ངེད་ཀྱི་ཡ་ཨ་འདྲ་རུ་བསམ། ལས་ཁུངས་རུ་རེད་བསམ་ད། དེ་སྔོན་ནི་ཡ་ཨ་འདྲ་ཁོང་ཚོ་གི་འདི་རེད་བསམ་མ། Co-working space འགྲོ་ད་ནི་རང་སྦྱོང་བྱེད་ས་འགྲོ་ད་འགྲོ་རེད་བསམ་མ་ཡ། ཁ་ལ་ང་དེ་དེ་མི་ལེན་ག་འགྲོ་ཡིན་པ་བ་རི་རམ་ལ་ཡ་མོ་དེ་རང་སྦྱོང་བྱེད་དེ་དེ་ད། ནི་ ཕར་ནང་ལོགས་ལ་ནི་སྙིང་རྗེ་མོ་རུ་མཐོང་ས་ཡ། ནི་ངས་ཡང་དེ་ཏིས་བརྙན་ཐུང་ཏིས་ཅིག་ལེན་པ། ནི་དེ་ནང་ལོགས་ལ་ཡ་ཨེ་འདྲ་ལ་ག་རེ། ཁྱོད་རང་དེ་ནང་རང་སྦྱོང་བྱེད་འདི་ནས་ཉི་མ་གཅིག་ལ་ཡ་སློབ་གྲྭ་ཕྲུ་གུ་ཡིན་ན་སྒོར་མོ་150་བྱས། ཨ་ནི་ཞོར་ལ་ཡ་ཁྱོད་རང་འདྲའི་ཁོང་ཚོ་གི་ཆུ་ཁོལ་མ་འགྲོ་དང་ད་གོང་ཁ་རུ་ན་ཆུ་ཁོལ་མ་འགྲོ་དང་ནི་ཧི་ཊར་འགྲོ་པ་རེ་ཨེ་འདྲ་བྱེད་ནི་ཡ་དྲོ་བོ་བྱེད་ནི་དེ་ཨ་ནི་ཡི་གེ་ཅིག་སྦྱང་ལྷོད་ལྷོད་བྱེད་བསྡད་ས་རེད་འདུག་ར། ཨ་ནི་མཉམ་དུ་ལ་ཟ་ཡ་རིགས་འགྲོ་ཡང་དྲོ་ལྟོ་འགྲོ་གི་མ་ནི་ཇི་མ་སི་མ་ར་ཡ། ཨ་ནི་མངར་མོ་རིགས་ཟ་ཡ་འགྲོ་ང་ཚོ་ཀེག་འགྲོ་དང་ཨ་ནི་ཅིག་ཡ་ཡ་པེ་སི་ཊི་འགྲོ་ཨེ་འདྲ་དེ་སི་ལའི་སི་ལའི་སི་བཟོ་རྒྱུ་ནི་ཨེ་འདྲ་འགྲོ་བཙོང་ང་ཡ་འདུག་ར། ཨ་ནི་ཅིག་ལྷོད་ལྷོད་བྱེད་བསྡད་ས་འགྲོ་རེད། ཨ་ནི་མི་ཆེན་པོ་འགྲོ་ཡིན་ན་ད་མི་ཆེན་པོ་ལས་ན་སོ་སོ་ཡང་ལས་ཀ་བྱེད་མཁན་འགྲོ་ཡིན་ན་ཡ་ཨ་ནི་སྒོར་མོ་200་འགྲོ་རེད་ཤག་ཨ་ནི་ཟླ་བ་གཅིག་ལ་ཡང་ཁྱོད་རང་ཚོ་མེམ་བར་ཤིབ་བཟོས་ན་ཡང་འགྲིག་ཤག་ང་ཡི་དེ་སྙིང་རྗེ་མོ་རུ་ཞིག་མཐོང་སོང་། ཨ་ནི་བརྙན་ཐུང་ལེན་བཞིན་པ་ཨ་ནི་དེ་ཚོ་ཡང་ཁ་ལ་ཕན་ཐོགས་ན་ཡག་པོ་ཡོད་ར་མི་ལ། ཨ་ནི་འདུག་སེ་བྱས་ནས་འདི་ནས་འདི་སྐོར་ར་རྒྱག་ནི་སླེབས་ར། ཨ་ནི་ཨེམ་ཊི་མར་འགྲམ་ལ་ལ་ཕིང་བཙོང་མཁན་ཅོ་ཅོ་ཞིག་ཡོད་རེད། ང་འདི་སྔོན་ནས་ཡོད་གོ་མྱོང་ཡོད། མི་མང་ཆེ་ཙམ་ལ་ཕིང་དགའ་བོ་ཡོད་ཞིམ་པོ་ཡོད་ཞིམ་པོ་ལབ་ནི་ཡ་ཏག་ཏག་གོ་ར། དེ་རིང་ང་ཡ་འོ་དེ་ཉོས་ཡོད་པ་ཡ་ཞིམ་དྲགས་འདུག་ཡོད་ཞིམ་པོ་འདུག་དངོས་གནས་ལན་ད་ད་དེ་ད་ང་ཡ་ཁོ་ཡིས་ང་ལ་བི་ཌིའོ་བཟོས་ལབ་མ་སོང་། ཅོ་ཅོ་དེ་ང་ལ་བི་ཌིའོ་བཟོས་ལབ་མ་སོང་། ང་ར་པར་རྒྱག་ཤེས་མེད་ར། དངོས་གནས་ཞིམ་པོ་འདུག་དེ་དེ་ད་ཡ། ཡང་མང་པོ་མང་པོ་ཟ་ན་ད་ཡང་མི་ཚང་མ་ད་སོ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 ་ག་རེ་ནས་མང་པོ་ཟ་ན་ད་ག་ལེ་ག་ལེ་མེད་ཡ་ནི། ང་ད་ཐེངས་མ་དང་པོ་ཟ་གོ་ར་ཡོད་ཞིམ་པོ་འདུག་དངོས་གནས་ལན་ད་ཨ་ད་ད་ལ་ཡ་ལ་ཕིང་དགའ་བོ་ཞིམ་ཤོས་རེད་ཤག་ཡ་ཡ་ཨ་ནི་ཨ་ད་ང་ད་བ་རིང་ངའི་ཁ་ལག་ཟ་བྱས་ཡིན། ཨ་ནི་ངན་དུང་སི་སི་ཆེ། ཨ་སྙིང་རྗེ་མོ་བསྡད་ཤག་ཨོ་ཚང་མ་ལོ། ད་ཐ་ན་ང་དེ་འགྲོ་བསྡད་ཡོད། ག་རེ་H2B་ལ་འགྲོ་བསྡད་ཡོད། ཀམ་ལ་ན་གར་དེ་ག་རེ་ང་ཚོ་སྐྲ་བཟོས་ས་རུ་ཡ། ཨོ་དེ་འགྲོ་བསྡད་ཡོད། ང་དེ་སྐྲ་གཏུབ་ཡིན་པ། ག་རེ་ལ་ཨོ་མ་ནི་ཡིག་ཚད་ས་ནས་སྐྲ་གཏུབ་དགོས་བསམ། སྐྲ་དཔེ་ཞིག་ནང་བཟོ་ཤ་ཞིག་ངའི་སྐྲ་ཡ་ད་ད་དཔེ་ཞིག་ནང་བཟོ་ཡ་ཨེ་འདྲ་ཆ་ཤ་ང་ཨོ་མ་ནི་གཏུབ་དགོས་བསམ། སྐྲ་ག་ལ་སྐྲ་སྐྱེ་མི་འདུག་ཡ། མ་གཏུབ་ན་སྐྲ་མ་སྐྱེ་ཨེ་འདྲ་ཞིག་ད། ཨོ་དེ་སོང་ཙང་ང་སྐྲ་གཏུབ་བཞག་དགོས་བསམ་སོང་ཡ། ཨ་ནི་ཤུལ་ནས་ཡག་པོ་སྐྱེས་ར། འདི་ག་ངས་ཚོན་མདོག་དང་ཚོན་མདོག་ཤི་རོ་རོ་ཅིག་ཁྱེད་ཚོ་རུ་ཤ་ཤ་ཨ་ནི་སྐྱིད་པོ་མི་འདུག་སྐྲ་ཡ་ཨ་འདི་རོ་ཅིག་སྐྲ་ཞེ་ནང་བཟོ་རོ་ཚོར་གི་འདུག་ཡ། འདི་སོང་ཙང་འདི་སྐྲ་གཏུབ་བྱ་ཡིན་དང་ཧ་མ་སྟ་ག་གམ་ཟེར་བ་མི་འདི་གམ་སྐྲུ་ཤི་བསམ་ཟེར། ད་ཡིན་ཡ་ཡ་ནི་ངན་འདུག་སི་སི་ཆེ། གནམ་གཤིས་ཡོད་གྲང་མོ་འདུག་ལྡི་ལི་ཡོད་གྲང་མོ་འདུག་ད་ད། ཨོ་ད་ཚེ་སོ་དེ་སྐྱིད་བྱས་འདུག་འཚོ་བ་དཔེ་ལྷོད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 ་རེད་ཤག་ཅིག་ཡ་མགོ་ཡང་པོ་འགྲོ་ཆགས་ཡ་ཤག་ཨ་ནི་ད་ད་ཤུལ་ནས་སྐྲ་སྐྱེ་དེ་གིས་ང་སྤྱི་བཏང་སྐྲ་རིང་པོ་དགའ་བོ་ཡོད་ད་ར། ཡིན་ནའི་ཅིག་དེ་ཚོ་ཨེན་ཀམ་སི་ཆ་ནས་ཏག་ཏག་རེད་ཤག་ཨ་ནི་ཁ་ར་ཅིག་སྐྲ་ད་ཡང་སྐྱེ་འགྲོ་ར། རྒྱ་གར་སྐད་ནས་ཅིག་ལས་ཡ་ཁ་ར་कुछ पाने के लिए कुछ खोना पड़ता है་སྐྲག་པོ་ལས་ཤག་ཟེར་བ་ཚོ་དེ་ད་སྐྱིད་བྱས་འདུག་ཡ་ཡ་ཨ་ནི་འདྲ་ཡིན་ད། ད་རོགས་པ་རམ་འདྲ་ཡ་ད་དེ་རིང་ཚེ་ལ་ད་རྣམ་རྒྱལ་སྒྲོལ་མ་སླེབས་ཡོད་ར་ཡ། རྣམ་རྒྱལ་སྒྲོལ་མ་ངོ་མ་ནང་ལ་འགྲོ་བསམ་ཚེ་ལ། ཕྱི་ལོགས་འགྲོ་རེད། བལ་ཡུལ་འགྲོ་ར་ནི་སྟོན་གོ་ཁོང་ཚོ་ཐུག་གི་རེད་དེ་རིང་། Welcome back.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  དེ་རིང་དགོང་དག་ཁ་ལག་ང་ཚོ་ས་all the way from Itanagar པེག་བྱས་ནས་ཁྱེར་ནས་སླེབས་ད། ཨ་ནི་བུ་མོ་ལ་གདོང་པ་སྟོན་ང་མ་སྟོན་ང་། ཝའོ་འདི་གར་ཤ་སི་བེ་རེད། ཡ། ཝའོ། འདི་གར་ཅིག་ནོ་ཧམ་བུ་རེད་མ་ར། པྲོན་འགྲོ་ཤོག་འདི་མ་ར། ཅིག་ནོ་ལ་འདི་ཅི་ཀེན་རེད། ཅི་ཀེན་སི་བེ་རེད་ཞིམ་ཉོ་ལ། ཅི་ཀེན་ཤོས་རེད་ཅི་ཀེན། འདི་ག་རེད་འདི། འདི་ཡ་ཅི་ཀེན། ཤ་སི་བེ་རེད་ཞིམ་ཉོ། No, this is chicken naga chili dry. Naga chili dry ཏིག་ཉང་ཤ་ད། འདི་ལ་ཡང་བེམ་བུ་ཨ་ནི་བུ་མོ་ལ་ཁྱོད་རང་ག་རེ་ཉན་པ་ཁྱེར་ཡོད་ན། དེ་རེད། འདི་ག་ནི་རེད། All the way from Belgium. All the way from Belgium. ང་ཁ་སང་དམ་ས་ལ་ལམ་སང་མ་ཐོན་ནས་ད་ཡག་པོ་བྱུང་ཤག་བེམ་བུ་ཤུ་ཡོད་རེད། ང་དྲི་མ་འགྲུབ་ཤག་ཡ་མི་ཡ་མི་ཡ། སྟོན་དགོས་ཡ་ངས་ཁ་པར་གྱི་སྟོན་དགོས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 ། གོ་ལམ་ནས་འཕྲད་པའི་འོ་ན་ཕྱིན་གྱི་བུ་མོ།